ཚང་མའི་དགོངས་པ་ལ་ཡ་མངའ་བ་ནང་བཞིན་གྱི་ད་གཙུག་ཏོར་གདུགས་དཀར་ཅན། ད་གཙུག་ཏོར་གདུགས་དཀར་གྱི་ལྷ་མཆོག་དེ་པའི་བར་ཆད་དང་ད་བགེགས་དང་དེ་འདྲས་ཀྱི་སེལ་ཡག་དང་བཟློག་ཡག་ལ་ཡ་ད་པའི་ལྷག་པའི་ལྷ་མཆོག་ཅིག་ཆགས་བསྡད་ཡོད་རེད། ད་གིན་ང་ཚོ་དེ་སྐམ་ཚོགས་ཀྱི་སྨོན་ལམ་ཞལ་འདོན་གསུང་གི་ནང་ལོགས་ལ་ཡ། རྗེ་རིན་པོ་ཆེ་གི་སློབ་མ་འཇམ་དབྱངས་ད་འབྲས་སྤུངས་ཕྱག་འདེབས་མཁན་འཇམ་དབྱངས་ཆོས་རྗེ་གིས་རྗེ་རིན་པོ་ཆེ་ལ་ཡ་བསྟོད་པ་མཛད་པའི་གསང་བའི་རྣམ་ཐར་ནང་ལོགས་ལ་ཡ། བར་ཆད་ཀུན་སེལ་གཙུག་ཏོར་གདུགས་དཀར་སོགས་ཞེས་ད་གིན་འདུག་པ། བར་ཆད་ཀུན་སེལ་གཙུག་ཏོར་གདུགས་དཀར་སོགས་ནི་ལྷག་པའི་ལྷ་རྣམས་ཡང་ཡང་གསལ་བར་གཟིགས་བྱས་ནས་རྗེ་རིན་པོ་ཆེ་ལ་ཡ། ལྷག་པའི་ལྷ་མཆོག་མང་པོ་ཅིག་ཞལ་གཟིགས་ཅིག་ཡོང་པ་ཅིག་དང་དེའི་ནང་ནས་བར་ཆད་ཀུན་སེལ་བའི་གདུགས་དཀར་རྗེ་རིན་པོ་ཆེ་ལ་ཞལ་གཟིགས་བྱུང་བ་ཅིག་ད་གིན་གསང་བའི་རྣམ་ཐར་ནང་ཡོད་པ་ནང་བཞིན་རེད། ད་གདུགས་དཀར་ལ་ཡང་བར་ཆད་ཀུན་སེལ་བྱས་ནས་དམིགས་བསལ་གྱི་ང་ཚོ་བར་ཆད་སེལ་ཡག་དང་དེ་འདྲས་ཀྱི་ལྷག་པའི་ལྷ་མཆོག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་གདུགས་དཀར་གྱི་ལྷ་མཆོག་དེ་དང་དེ་དང་འབྲེལ་བའི་ང་རང་ཚོའི་གི་གདུགས་དཀར་ད་ཁོ་ཅིག་མཆོད་པ་དང་བསྟོད་པ་དང་དེའི་ཅིག་གཟུངས་སྔགས་བཟླ་ཡག་དང་བཟླ་ཚུལ་དེ་ཚོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་མར་གསུངས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གདུགས་དཀར་གྱི་ང་ཚོ་ད་ལྟའི་ནམ་རྒྱུན་ང་ཚོ་མང་པོ་ཞལ་འདོན་གནང་གི་ཡོད་རེད། དེ་འདྲ་བའི་གདུགས་དཀར་གྱི་གཞན་ནས་ང་ཚོ་འདོན་ཡག་གི་གདུགས་དཀར་དེ་དང་། འདོན་ཡག་གི་བརྗོད་བྱ་ལྷག་པའི་ལྷ་མཆོག་དེ་ད་གིན་ཞུས་པ་ནང་བཞིན་གྱི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གསུངས་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་གསུང་སྟངས་ལ་ཡ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ད་དགུང་ལོ་35་གི་གཡས་གཡོན་ལ་ཡ་ང་ཚོ་ད་ཐེག་ཆེན་གྱི་གསུང་ཚུལ་བྱས་པ་ཡིན་ན། སངས་རྒྱས་པའི་མཛད་པ་ཞེས་པ་ཅིག་དང་ཐེག་པ་ཐུན་མོང་བ་བྱས་པ་ཡིན་ན་ཨ་ནི་སངས་དངོས་སུ་རྒྱས་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་བའི་སངས་རྒྱས་པའི་རྗེས་ལ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ད་ཡུམ་གྱི་བཀའ་དྲིན་གསབ་ཡག་གི་ཆེད་དུ། སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལ་ཡང་ད་ཡུམ་གྱི་སྐུ་སྐྱེ་བཞེས་བསྡད་ཡོད་པ། སྐྱེ་བ་བཞེས་བསྡད་ཡོད་པ། དེ་ལ་ཡང་ཆོས་བསྟན་ཡག་ལ་སོགས་པའི་ཆེད་དུ་སུམ་ཅུ་རྩ་གསུམ་གྱི་གནས་ལ་ཕེབས་པ་དེ་ད་ནམ་རྒྱུན་ང་ཚོ་ཚང་མས་གསན་ཡག་རེད། སྤྱིར་བཏང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་སྐུ་འཁྲུངས་པའི་རྗེས་ལ་ཡང་ཉི་མ་བདུན་གྱི་རྗེས་ལ་ཡང་ཡུམ་སྒྱུ་མ་ལྷ་མཛེས་དགོངས་པ་རྫོགས་པ་ཞིག་ཡིན་ན་ཡང་ཉི་མ་བདུན་གྱི་དེ་འདྲའི་ཅིག་བར་དུ་ད་ཡུམ་གྱིས་སངས་རྒྱས་གསོ་སྐྱོང་གནང་བ་ཅིག་དང་དེ་འདྲའི་ཅིག་དུས་ཚོད་ཀྱི་ཆ་ནས་ཐུང་ཐུང་ཅིག་རེད། དེ་ལས་ཡིན་ན་ཡང་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སོ་བྱས་ནས་བཞུགས་བཞུགས་པ་མ་ཡིན་པ་དངོས་གནས་ཀྱི་ཅིག་ཕ་མ་ཟེར་ཡ་དང་དེ་ནང་ནས་ཨ་མ་ཟེར་ཡ་དང་དེ་གས་ཅིག་དྲིན་ལན་འཇལ་དགོས་ཡ་དེ་འདྲའི་ཅིག་ལམ་བཟང་པོ་ཞིག་ང་ཚོ་ལ་བསྟན་གནང་ཡོད་རེད། འདི་དྲིན་ལན་འཇལ་ཡག་གི་ཆེད་དུ་སུམ་ཅུ་རྩ་གསུམ་གྱི་ལྷ་ལ་ཡང་ད་ཡུམ་སྐུ་འཁྲུངས་བསྡད་ཡོད་རེད། འདི་འདྲ་བའི་ཡུམ་གྱི་སྐུ་སྐྱེ་ཕྱི་མ་ལྷ་དེ་ལ་ཡང་ད་རྒྱུད་ག་ལ་བདེན་པ་ལ་ཡང་བཀོད་པའི་ཆེད་དུ་ལྷ་ཡི་གནས་ལ་ཡང་ཕེབས་ནས་ཨ་ནི་ཡུམ་གྱི་སྐུ་སྐྱེ་དེ་དང་བཅས་པའི་རེད་བ། ལྷ་ཚོགས་མང་པོ་ཅིག་ལ་ཡང་ད་ཅིག་ཆོས་གསུང་ཡག་གི་མཚོན་པའི་ད་འདི་འདྲ་ཅིག་མང་པོ་གནང་ཡོད་རེད། འདི་འདྲ་བའི་ད་དུས་ཚོད་ཀྱི་ཆ་ནས། དེ་འདྲ་བའི་སུམ་ཅུ་རྩ་གསུམ་གྱི་གནས་ལ་ཡང་སངས་རྒྱས་དགུང་ལོ་41་གི་གཡས་གཡོན་དེ་བ་ལ་ཡང་ཕེབས་པ་རེད་གསུང་ཡ་གཅིག་དང་། ཡང་དགུང་ལོ་57་གྱི་གཡས་གཡོན་ལ་ཡང་བྱོན་པ་རེད་ཟེར་ནས་གསུང་སྟངས་མི་འདྲ་བ་དེ་འདྲའི་གཉིས་ཡོད་པ་རེད། ནམ་རྒྱུན་ང་ཚོ་ལྷ་བབས་དུས་ཆེན་ཟེར་ནས་བརྩི་གི་ཡོད་པ། དེ་འདྲ་བའི་སངས་རྒྱས་སུམ་ཅུ་རྩ་གསུམ་གྱི་གནས་ལ་ཡང་ཕེབས། ཨ་ནི་ཡི་གེ་དབྱར་གནས་ལ་སོགས་པ་བཞུགས་ནས་ཨ་ནི་དེའི་རྗེས་ལ་ཡང་མི་ཡུལ་ལ་ཡང་ད་སངས་རྒྱས་ཀྱི་སློབ་མའི་ཚོགས་ཀྱིས་ཡང་སྤྱན་དྲངས་ནས་གདན་དྲངས་ནས་སླར་ཡང་ལྷ་ཡི་གནས་ནས་འཛམ་བུ་གླིང་ལ་ཡང་མར་བྱོན། བྱོན་པའི་དུས་དེ་ལ་ཡང་ད་ང་ཚོ་ལྷ་བབས་ཀྱི་དུས་ཆེན་ཟེར་ནས་རྩ་ཆེན་པོ་ཞིག་དུས་ཁྱད་པར་ཅན་ལ་བརྩི་གི་ཡོད་རེད། ལྷ་ནས་མར་བབས་ས་ཀྱི་གནས་དེ་ལ་ཡིན་ན་ཡང་ལྷ་བབས་ཀྱི་གནས་ཟེར་ནས། དེ་རིང་ཁ་སང་གནས་སྐོར་མཇལ་ཡ་ཡོད་པ་སངས་རྒྱས་ས་ཟེར་ནས་གནས་སྐོར་མཇལ་ཡ་ཡོད་པ་ཞིག་དང་། ཨ་ནི་ལྷ་བབས་ཀྱི་གནས་དེ་ལ་ཡང་ད་ལྟའི་ཆ་ལ་ཡང་ནང་པའི་མི་རིགས་ག་ལ་གང་འཚམ་ཅིག་ཡོད་པ་ཞིག་དང་། དེའི་ནང་ནས་དམིགས་བསལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ང་ཚོ་ག་རེ་ཞུ་གང་དུ་འཁྲུངས་པའི་རིགས་རྒྱུད་ཤཱཀྱའི་རིགས་ཟེར་བ་དེ་འདྲས་ཅིག་ད་ལྟའི་སྐབས་ལ་ཡང་རྒྱ་གར་ནང་ལོགས་ལ་ཡང་ཤཱཀྱའི་མི་རིགས་མང་ཤོས་ཅིག་ལྷ་བབས་ཀྱི་གནས་ལ་ཡང་ཡོད་ཟེར་ནས་དེ་འདྲ་གསུང་གི་འདུག་དེ་སྔོན་དེ་སྔའི་དེ་བ་ལ་ཡང་ང་ཚོ་ལྷ་བབས་ཀྱི་གནས་དེ་བ་ནས་ཡིན་པའི་ནང་པ་དེ་འདྲས་ང་མཇལ་མྱོང་ཡོད། ཁོ་ཚོ་གི་སྤོབས་པ་མཐོ་པོའི་ཐོག་ནས་ང་ཚོ་ལྷ་བབས་ཀྱི་གནས་ལ་ཡང་ནང་པའི་མི་རིགས་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲ་བའི་ནང་པའི་མི་རིགས་དེ་ཡང་དངོས་གནས་དྲང་གནས་ནང་པའི་མི་རིགས་གཞན་དང་མ་འདྲ་བ་ཅིག་གི་སངས་རྒྱས་བཅོམ་ལྡན་འདས་གང་དུ་སྐུ་བལྟམས་པའི་རིགས་རྒྱུད་ཤཱཀྱའི་རིགས་ཀྱི་ད་ང་ཚོ་བརྒྱུད་པ་འདི་འདྲའི་ཅིག་གཞན་དང་མ་འདྲ་བ་མང་ཤོས་ཅིག་ལྷ་བབས་གནས་ལ་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་གང་ལྟར་འདི་འདྲ་བའི་ལྷ་བབས་གནས་རྩ་ཆེན་པོ་ཅིག་དང་ལྷ་ལ་བབས་པའི་དུས་རྩ་ཆེན་པོ་བརྩི་གི་ཡོད་རེད་བ། འོ་འདི་འདྲ་ཅིག་གི་ད་སངས་རྒྱས་ སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་ལྷ་ཡུལ་ལ་ཡ་ཕེབས་པའི་སྐབས་ཅིག་ལ་ཡ། ད་ལྟའི་ང་ཚོས་མར་འདོན་བསྡད་ཡ་གི་ད་ཅིག་གདུགས་དཀར་གྱི་རེད་བ། ང་ཚོས་ག་རེ་ཞུ་དགོས་རེད། ད་དེ་འདྲ་བའི་རྩ་ཆེན་པོ་དེ་དང་དེ་ཚོ་སངས་རྒྱས་ཀྱིས་སུམ་ཅུ་རྩ་གསུམ་གྱི་གནས་ལ་གསུངས་པ་ཅིག་རེད། ད་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་ཀྱིས་གདུགས་དཀར་དེ་མར་གསུངས་པའི་སྐབས་ལ་ཡ་ཞལ་ནས་མར་དངོས་སུ་གསུངས་པ་ཅིག་རེད་ཟེར་ན། དངོས་སུ་གསུངས་པ་ཅིག་ཞལ་ནས་དངོས་སུ་གསུངས་པ་ཅིག་མ་རེད། ནམ་རྒྱུན་གཙུག་ཏོར་གདུགས་དཀར་ཅན་ཟེར་ནས་གསུངས་པ་ནང་བཞིན་གྱི་སངས་རྒྱས་ཡ་སུམ་ཅུ་རྩ་གསུམ་གྱི་གནས་ལ་བྱོན་པའི་སྐབས་དེ་ལ་ཡ་སངས་རྒྱས་ཀྱི་གཙུག་ཏོར་ནས་ཨ་ནི་མར་གདུགས་དཀར་གྱི་ད་ལྟ་ང་ཚོ་འདོན་ཡག་ལ་སོགས་པ་དེ་ཚོ་མར་བྱུང་བ་ཅིག་བྱས། འདིའི་སྒང་ལ་ཡ་གདུགས་དཀར་གྱི་གང་བསྟེན་པར་གྱུར་པའི་བར་ཆད་ཀུན་སེལ་བའི་ལྷ་མཆོག་ཨ་ནི་གདུགས་དཀར་གྱི་སྐུ་མདོག་རེད། དབྱིབས། ད་ག་ནང་བཞིན་གྱི་ཅིག་ཕྱག་མཚན་ལ་སོགས་པ་དེ་ཚོ་ཞལ་ཕྱག་ཡོངས་སུ་རྫོགས་པ་ཅིག་གསུངས་པ་ཙམ་དུ་མ་ཟད་པའི་དེ་ལ་ཡང་བསྟོད་པ་དང་གསོལ་བ་བཏབ་པ་དང་། ད་ག་ནང་བཞིན་གྱི་དེ་ཚོ་ལ་ཨ་ནི་དེའི་གཟུངས་སྔགས་ལ་སོགས་པ་བཟླ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་གསུངས་པ་ཅིག་རེད་བ། དེ་འདྲ་ཡིན་དུས་དེའི་ཕན་ཡོན་ནང་ལ་ད་མ་གཞི་གདུགས་དཀར་ཆོ་འཕྲུལ་མ་ལ་སོགས་པ་དང་དེ་ཚོའི་ནང་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། གང་ལྟར་དེ་འདྲས་ཅིག་གདུགས་དཀར་ལ་གསོལ་བ་བཏབ་པ་དང་གཟུངས་སྔགས་བཟླ་བ་དང་དེ་འདྲས་ཅིག་བྱས་པ་ཡིན་ན་ད་ང་རང་ཚོ་ལ་ཡ། པའི་སྟེང་རྒྱུ་སྐར་གྱི་གནོད་པ་རེད། འོག་ཀླུ་ཡི་གནོད་པ་ལ་སོགས་པ་བར་ཡོད་བར་བཙན་གྱི་གནོད་པ་གིས་མཚོན་པའི་གནོད་པ་དེ་ཚོ་གིས་མི་ཚུགས་པ། དེ་བཞིན་དུ་པའི་འབྱུང་བ་ས་དང་མེ་དང་རླུང་ལ་སོགས་པའི་འབྱུང་བ་གི་གནོད་འཚེ་གིས་མི་ཚུགས་པ། དེའི་སྒང་ལ་ཡ་ཨ་ནི་དུག་ལ་སོགས་པ་དང་ད་ག་ནང་བཞིན་གྱི་དམག་འཁྲུག་ལ་སོགས་པ་དང་མཚོན་གྱི་གནོད་པ་ལ་སོགས་པ་དང་མི་ཚུགས་པ་དང་ད་ཞེ་པོ་ཅིག་ཕན་ཡོན་ཆེན་པོ་ཞིག་གསུངས་ཡོད་རེད། དེ་འདྲ་བ་དེ་ད་གིན་ཞུས་པ་ནང་བཞིན་གྱི་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙུག་ཏོར་གྱི་དབུས་ནས་མར་གདུགས་དཀར་དུ་གསུངས་པ་ཞིག་ཆགས་བསྡད་ཡོད་རེད། ད་ནམ་རྒྱུན་གསུང་སྲོལ་གཅིག་ལ་ཡ་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་བྱོན་པའི་སྐབས་ལ་ཡ་འདི་ལྟ་བུའི་གདུགས་དཀར་གྱི་ད་མར་གསུང་ཡ་དེ་ཡང་སངས་རྒྱས་ཀྱི་ཞལ་ནས་དངོས་སུ་མ་གསུངས་པ་དེ་ག་རེ་རེད་ཟེར་ནས་དེ་འདྲའི་ང་ཚོ་གསུང་གི་ཡོད་རེད། ད་འདི་ལ་ཡ་གསུང་རྒྱུན་གཅིག་ལ་ཡ། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས། ད་ང་ཚོ་མ་སོང་ནས་ཅིག་དེ་རིང་ང་ཚོ་བླ་མ་དེ་ཚོ་ལ་ཡང་གསོལ་དཔོན་ཟེར་དེ་འདྲ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ཡོད་ན་མེད་ན་ཅིག་དེ་འཕགས་པ་ཀུན་དགའ་བོ་ཆགས་བསྡད་ཡོད་རེད། འཕགས་པ་ཀུན་དགའ་བོ་སངས་རྒྱས་ཀྱི་ཉེ་གནས་དུ་ཞུས་པའི་སྐབས་ལ་ཡང་ཐོག་མར་སངས་རྒྱས་ལ་ག་རེ་ཞུས་པ་རེད་ཟེར་ན། ང་སངས་རྒྱས་ཁྱེད་ཀྱི་ད་ཉེ་གནས་དུ་ཞུ་ད་དུ་ཞུ་ཡ་དུ་ཞུ་བ་ད་ཞུ་དགོས་ཀྱི་ཡོད་ན། མ་འོངས་པ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་ཅིག་གསུངས་པ་ཡིན་ན་ཡང་། ཨ་ནི་ང་མེད་པའི་སྐབས་ལ་མ་གསུང་རོགས་བྱེད། ང་ཡོད་པ་རྐྱང་རྐྱང་ང་ལ་ཅིག་གསུང་རོགས་བྱེད་ལ་སོགས་པ་འདི་འདྲས་ཅིག་མང་པོ་ཅིག་ཞུས་པ་རེད། ད་སངས་རྒྱས་ཀྱིས་འདི་ཚོ་ཕར་ཞལ་གྱིས་བཞེས་ནས་འགྲིག་གི་རེད་ཟེར་ནས་ཞལ་གྱིས་བཞེས་པ་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡང་སངས་རྒྱས་སུམ་ཅུ་རྩ་གསུམ་གྱི་གནས་ལ་ཡང་བྱོན་པའི་སྐབས་ལ་ཡང་གདུགས་དཀར་དང་འདི་འདྲས་ཅིག་གསུངས་ཡིན་དུས། ད་སངས་རྒྱས་ཀྱི་ཞལ་ནས་མར་ད་གིན་ཞུས་པ་ནང་བཞིན་གྱི་གསུངས་པ་ཡིན་ན། སྐབས་དེ་དུས་འཕགས་པ་ཀུན་དགའ་བོ་སངས་རྒྱས་ཀྱི་གདུགས་དཀར་གསུང་ཡུལ་གྱི་གནས་སུམ་ཅུ་རྩ་གསུམ་གྱི་གནས་ལ་མེད་པ་རེད། ད་དེ་ནས་གཅིག་དེ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་སངས་རྒྱས་པའི་རྗེས་ལ་ཡང་དགུང་ལོ་41གི་མཚམས་དེ་བར་རྗེས་ལ་ཡང་ད་གདུགས་དཀར་གསུངས་པ་རེད་ཟེར་བྱས་པ་ཡིན་ན། དགུང་ལོ་41གི་སྐབས་ལ་ཡང་འཕགས་པ་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་དང་མཇལ་ཡོད་མ་རེད། དངོས་སུ་མཇལ་ཡོད་མ་རེད། འདི་འདྲ་ཡིན་ན་ད་སུམ་ཅུ་རྩ་གསུམ་གྱི་གནས་ལ་སོགས་པ་ལ་ཡང་སངས་རྒྱས་དགུང་ལོ་41གི་སྐབས་ལ་ཡང་གདུགས་དཀར་གསུངས་པ་ཡིན་ན། ད་ཕར་ཡིན་གཅིག་མིན་གཅིག་གཙུག་ཏོར་ནས་གསུང་དགོས་ཡ་མེད་པ་ཞལ་ནས་གསུངས་ན་འགྲིག་གི་འདུག་ག་རེ་ཟེར་ན་ཀུན་དགའ་བོ་དེ་ཚོས་ནི་མཇལ་རྒྱུ་རེད། ཀུན་དགའ་བོ་དེ་མ་འོངས་པ་ཉེ་གནས་ཞུས་པའི་རྗེས་ལ་ཡང་སངས་རྒྱས་ཀྱིས་གང་ཆོས་གསུངས་པའི་སྐབས་ལ་ཡང་ང་ཡོད་པའི་སྐབས་ཅིག་ལ་གསུང་རོགས་བྱེད་ཇི་ལྟར་ཞུས་པ་ནང་བཞིན་འདི་སྐད་ཆ་དེ་བྱུང་རྒྱུ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འདི་ཁ་ཤས་དོགས་པ་འདི་ནས་གསུང་རྒྱུན་ཞིག་ཡོད་པ་རེད། ད་གང་ལྟར་དགུང་ལོ་57གྱི་སྐབས་བྱས་པ་ཡིན་ན་སྐབས་དེ་དུས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་ཟིན་པ་རེད། ཡིན་ན་ཡང་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་བ་རེད། དེ་ལས་སུམ་ཅུ་རྩ་གསུམ་གྱི་གནས་ལ་ཡང་ཐུན་མོང་གི་སྣང་ངོ་ལ་སོགས་པ་ལ་ཕེབས་ཐུབ་ཀྱི་མེད་པ་རེད། ཀུན་དགའ་བོ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཞིག་རེད་མ་གཏོགས། སངས་རྒྱས་མཇལ་བའི་སྐབས་ཉེ་བ་ཅིག་ལ་ཡང་ཅིག་དགྲ་བཅོམ་པའི་གོ་འཕང་ཐུན་མོང་གི་སྣང་བ་ལ་ཐོབ་པ་དང་དེ་འདྲའི་གང་ཡང་མ་རེད། རེད་བ། དེ་འདྲ་ཡིན་དུས་རྫུ་འཕྲུལ་གྱི་སྟོབས་ཆེན་པོ་དང་ལྡན་པ་དེ་འདྲ་མིན་པ་ཡིན་དུས། སངས་རྒྱས་སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་པའི་སྐབས་ལ་འཕགས་པ་ཀུན་དགའ་བོ་དེ་ལ་ཡང་ཕེབས་ཐུབ་ཡག་དང་དེ་འདྲའི་ནུས་པ་མེད་པ་ཡིན་དུས། སངས་རྒྱས་སུམ་ཅུ་རྩ་གསུམ་གྱི་གནས་ལ་ཡང་གདུགས་དཀར་གསུངས་པའི་སྐབས་ལ་ཡང་ཞལ་ནས་དངོས་སུ་གསུངས་པ་མ་ཡིན་པར་གཙུག་ཏོར་ནས་གསུངས་པ་རེད། གསུང་དགོས་རྒྱུ་མཚན་འདི་འདྲ་རེད་ཟེར་ནས་ནམ་རྒྱུན་གསུང་རྒྱུན་འདི་འདྲ་འདུག་བ། འདི་འདྲ་ཡིན་པ་རེད། ད་གང་ལྟར་དེ་ལྟ་བུའི་བར་ཆད་ཀུན་སེལ་བའི་ལྷ་མཆོག་གདུགས་དཀར་གྱི་ཡ་རྗེས་གནང་དུ་འབུལ་ཡ་སྐབས་སུ་བབ་པ་བྱས། ད་འདི་འདྲ་བའི་རྗེས་གནང་འབུལ་བར་བྱེད་པ་ལ་ཡ་ང་རང་ལ་ཡ་ད་གདུགས་དཀར་དང་འབྲེལ་བའི་རྗེས་གནང་འདི་འདྲའི་ད་བླ་མ་སྐྱེས་བུ་དམ་པ་འདི་འདྲའི་མང་པོ་དྲུང་ནས་ཞུ་ཡ་གི་སྐལ་བ་བཟང་པོ་དུ་བྱུང་བ་རེད། ད་ཡིན་ན་ཡང་དེ་རིང་འདི་མ་རྗེས་གནང་འབུལ་ཡ་དེ་རིན་འབྱུང་བརྒྱ་རྩའི་ནང་ལོགས་ལ་ཡ་བཞུགས་པའི་ད། གདུགས་དཀར་གྱི་རྗེས་གནང་ཞུས་ཡོད་རེད་བ། དེའི་ཐོག་ནས་མར་འབུལ་ཡ་ཅིག་དང་། ཆོ་ག་ཡིན་ན་ཡང་རིན་འབྱུང་བརྒྱ་རྩའི་ནང་བཞུགས་པའི་ཆོ་གའི་ཐོག་ནས་མར་འབུལ་ཡ་འདུག་སེ་ཡིན། རིན་འབྱུང་བརྒྱ་རྩའི་ཐོག་ནས་གདུགས་དཀར་གྱི་རྗེས་གནང་དེ་ད་ང་རང་ལ་ཡང་ཐོབ་ཡ་དེ་ནི་སེ་ར་སྨད་ཀྱི་མཁན་ཟུར་རིན་པོ་ཆེ་སྐྱབས་རྗེ་དྭགས་པོ་ཁྲི་སྤྲུལ་རིན་པོ་ཆེ་བྱས་ནས་ད་ད་ལྟའི་ཆ་ལ་ཡང་ཞིང་ལ་ཕེབས་ཟིན་པ་རེད། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱོན་ཡོད་རེད། ཁོང་གི་དྲུང་ནས་ད་དེ་ཞུ་ཡག་གི་སྐལ་བ་བཟང་པོ་དེ་འདྲ་ཞིག་བྱུང་། སྔོན་མ་ད་ལྟ་གླིང་མཆོག་སྤྲུལ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ཡང་རིན་འབྱུང་བརྒྱ་རྩ་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་ན། ད་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་མཛད་ཁོམ་དང་དེ་འདྲ་ཅིག་མ་བྱུང་ནས། དྭགས་པོ་རིན་པོ་ཆེའི་སྐུ་མདུན་ནས་ཞུས་ཟེར་ནས་བཀའ་ཕེབས། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་དྭགས་པོ་རིན་པོ་ཆེ་ལ་བཀའ་གནང་ནས། ད་གླིང་མཆོག་སྤྲུལ་རིན་པོ་ཆེ་གཙོས་པའི་ང་ཚོ་བླ་མ་ཁ་ཤས་ཤིག་དེ་ཚོ་ལ་ཡང་གནང་ཤོག་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་ཕེབས། ང་ཚོ་ལ་ཡིན་ན་ཡང་དེ་དེ་བཞིན་གྱི་རིན་པོ་ཆེའི་སྐུ་མདུན་ནས་ཞུས་ཟེར་ནས་འདུག་བཀའ་ཕེབས་པ་གཞི་བཟུང་གིས་ད་རིན་པོ་ཆེའི་སྐུ་མདུན་ནས་ཞུ་ཡས་ཀྱི་སྐལ་བ་བཟང་པོ་དེ་འདྲ་ཞིག་བྱུང་བ་ཡིན། ད་དེ་འདྲ་བའི་རྗེས་གནང་འབུལ་བར་བྱེད་པ་ལ་ཡང་གལ་ཆེ་ཤོས་དེ་ད་ང་རང་ཚོའི་ཀུན་སློང་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ད་རྩ་བའི་གཞི་རྩ་དེ་ང་རང་ཚོ་ད་ལྟའི་རྗེས་གནང་ལ་སོགས་པ་དེ་འདྲའི་དེ་ཆོས་ཆོས་སུ་འགྲོ་དང་མ་འགྲོ་བའི་གཞི་རྩ་གཅིག་དེ་སྐྱབས་འགྲོས་ཟིན་མ་ཟིན་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་སྤྱིར་དཀོན་མཆོག་གསུམ་རེད། དེ་ནང་ནས་གཙུག་ཏོར་གདུགས་དཀར་ཅན་ལ་སོགས་པ་ལ་ཡང་ད་རྩེ་གཅིག་ཏུ་དད་གུས་དང་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་ཞིག་རང་རེད། དེ་ནང་ནས་ད་ད་ལྟ་རྗེས་གནང་ལ་སོགས་པ་དེ་སྤྱིར་ཆོས་དེ་ནང་ནས་ཐེག་པ་ཆེན་པོའི་ཆོས་དེ་ཙམ་དུ་མ་ཟད་པའི་གསང་སྔགས་ཀྱི་ཆོས་ཅིག་ཡིན་པ་ཡིན་དུས། ཨ་ནི་གསང་སྔགས་ཀྱི་ཆོས་དེ་གནད་དུ་སོང་དང་མ་སོང་ཅེས་དེ་རང་གི་དད་པ་དང་མོས་གུས་ལ་ཡང་རག་ལས་ཀྱི་ཡོད་རེད། གསང་སྔགས་མོས་པས་སྒྲུབ་ཟེར་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་རང་ཚོའི་ངོས་ནས་དབང་ཞུ་ས་དང་རྗེས་གནང་ཞུ་ས་ལ་སླེབས་ཐུབ་པ་ཙམ་མ་ཡིན་པ་རེད་བ། རྗེས་གནང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བསམ་པ་རྣམ་པར་དག་པ་ཅིག་དང་ཀུན་སློང་བའི་བྱང་ཆུབ་སེམས་བཅོས་མ་ཚུན་ཆད་ནས་ཅིག་གསལ་བཏབ་ནས་ཕར་དུ་ཞུ་བྱེད་དགོས་ཡ་གཅིག་དང་། ཨ་ནི་ལྷག་པར་ལྷོ་ཕྱོགས་ལ་ཡང་དད་འདུན་གཡོ་བ་མེད་པ་ཅིག་གི་ཐོག་ནས་བྱེད་དགོས་ཡ། ཞུ་བ་པོ་ངོས་ནས་ཡིན་ན་ཡང་དེ་དེ་བཞིན་གྱི་ཀུན་སློང་རྣམ་པར་དག་པ་ཅིག་དང་། ཨ་ནི་ལྷག་པར་དུ་སྐབས་སུ་བབ་པ་གཙུག་ཏོར་གདུགས་དཀར་ཅན་ལ་ཡང་མོས་གུས་རྩེ་གཅིག་པ་ཞིག་གི་ཐོག་ནས་གསན་པ་ཡིན་ན་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་ངས་ཞུས་པ་ནང་བཞིན་གསང་སྔགས་མོས་པས་སྒྲུབ་ཟེར་ཡ་དེ་རེད། གསང་སྔགས་གང་ཉམས་ལེན་བྱེད་ཡ་རེད། གང་བྱིན་རླབས་རེད། དེ་ཚོ་ལ་ཡིན་ནའི་སོ་སོའི་ངོས་ནས་དད་གུས་མོས་པ་རྩེ་གཅིག་ཏུ་ཇི་ཙམ་གྱིས་ཆེ་བ་ཡོད་པ་ཡིན་ནའི་དེའི་ཚོད་ལ་སོ་སོ་ལ་ཡང་དངོས་གྲུབ་དང་བྱིན་རླབས་ལ་སོགས་པ་དེ་འདྲའི་ཅིག་འཇུག་ཡ་ཅིག་ཡིན་པ་ཡིན་དུས། དེ་རྣམ་པ་ཚོ་ཕྱག་ལས་དང་ཐུགས་བྲེལ་དང་དེ་འདྲ་མང་པོ་ཞིག་ཡོད་རེད། ཡིན་ནའི་དེ་འདྲའི་ཡོད་མེད་ལ་མ་ལྟོས་པར་ད་ད་ལྟ་དེ་ཅིག་ཕེབས་ནས་གང་ལྟར་རྗེས་གནང་ཞུ་བ་ཅིག་ཕེབས་འདུག་ཕེབས་པ་རེད། ད་ཕེབས་པ་དེ་ལུས་པོ་དེ་ཕེབས་ཐུབ་པ་ཙམ་མ་ཡིན་པ་ཨ་ནི་ཀུན་སློང་གི་ཐོག་ནས་པའི་རྣམ་པར་དག་པ་ཅིག་དང་རྒྱ་ཆེན་པོ་ཞིག་གི་ཐོག་ནས་གསན་རོགས་བྱེད་ཞེས་འདི་མ་གསལ་བཏབ་ཡ་ཡིན། ཞུ་ཡ་ཡིན།